ཁྱོད་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཁྱོད་ཚོ་ཚང་མ་བདེ་པོ་ཡིན་པས། ང་བདེ་པོ་ཡིན། ང་བུ་སྐྱེས་རྗེས་ཧབ་ཏ་2་འགྲོ་སོང་། ནི་མོ་ཕེ་ལ་ཉལ་བསྡད་ཤག་འདི་བེ་ཌ་རུམ་མ་རེད། ད་ཡང་བེ་ཌ་རུམ་ནང་ཚོ་གང་ལ་ཡོད་ར། ཨ་ནི་མོ་འདི་ལ་འདི་ཁ་ས་བེ་ཌ་འདི་འདི་ལ་ཁྱེར་ལེ་ཡིན། འདི་ལ་སྟབས་བདེ་འགྲོ་ཞིག་ཏོ། ཨ་ནི་དགོང་དག་ཉལ་དུས་ང་མཉམ་དུ་ཉལ་དགོས་རེད་མོ། ཨ་ནི་དེ་རིང་བི་ཌི་ཡོ་འདི་ཏིས། དེ་རིང་བི་ཌི་ཡོ་བཟོ་ཡ་འདི་ཏིས་ཨེག་སའི་ཊེཌ་རེད་ཤག་ག་ཅི་ལབ་ན་ངས་ཅི་དེ་མེག་ཨབ་སྐོར་ལ་རེད། ཨ་ནི་ང་ཚོ་དེ་ཁྲི་སི་མཱས་ལ་དེ་ཌི་སེམ་བར་ནས་ད་ཁྲི་སི་མཱས་སླེབས་རོགས་བར་དུ་ཉི་མ་24་འགྲོ་ཤོག་ར། ཉི་མ་24། 25་ལ་ཁྲི་སི་མཱས་བྱེད་དགོས་ར། འོ་དེ་བྱས་ཙང་ཨ་ནི་ཁོང་ཚོ་དེ་ཁ་ས་མེག་ཨབ་འདྲ་བོ་ཡིན་ན་རེད། ད་ག་རེ་ཡིན་ན་ཚང་མ་མང་ཆེ་ཉི་མ་རེ་རེ་ཁོང་ཚོ་གི་དེ་གིཕ་ཊི་འདྲ་བོ་ཅིག་བོག་སི་ཆུང་ཆུང་སྦུག་ལ་པེག་བྱས་བཞག་རེད། ཨ་ནི་མེག་ཨབ་ག་ཅི་ཡིན་ན་ཚང་མ་མེག་ཨབ་ག་ཅི་ཅ་ལག་འདྲ་བོ་ད་ཨེ་འདྲ་འདྲ་བོ་ཉི་མ་རེ་རེ་ད་སོ་སོ་མེག་ཨབ་རག་ཡ་ག་ཅི་ཨེ་འདྲ་འདྲ་བོ་གིཕ་ཊི་འདྲ་བོ་པེག་བྱས་བཞག་རེད། ངས་ཁྱོད་ཚོ་སྟོན་དགོས་ཨ། དེ་བོག་སི་ཨེ་འདྲ་ཆེན་པོ་འདྲ་བོ་ཞིག་སླེབས་ཏེ། དེ་བྱེད་སྒོ་ཚ་བོ་འདྲ་བོ་བཤད་འདུག་དེ་ཚོ་སྟོན་ན་ཡག་འགོ་ཚུགས་ས་རེད། ངས་འགྲེལ་བཤད་བརྒྱབ་ན་དེ་སུ་འགོ་ཚུགས་ཐོག་ཞིག་མི་འདུག་བུ་ཉལ་བསྡད་ཤག་ད། འོ་ན་ཉལ་ཚར་ན་ད་མོ་ག་ཚོད་སྐད་རྒྱག་ནའི་འདི་བྱེད་མི་འདུག་བསོད་ནམས་དང་ཁོ་གཉིས་ཤི་མ་ཤི་སྐད་རྒྱག་འདི་བྱེད་ར། མོ་གཉིད་ཤོར་སེ་མི་འདུག་འདི་བྱེད་ན་མ་ཤི་ད་ད། བུ་ལ་དེ་ནས་འདྲ་འགྲོ་བའི་ལུགས་སྲོལ། དེ་ང་ཚོ་ཊྲའི་བྱས་ཡོད། འདྲ་འགྲོ། ཅ་ལག་སོང་ད་གསུམ། བཞི། ད་ཅ་ལག་ལྔ་འགྲོ་ཞིག་འདུག་བརྔན་པ་མང་པོ་འགྲོ་བླུགས་ཤག་འདུག་ཁོ་ཚོ། འདི་ག་རེ་འདུག་ལབ་ན་ལན་ཀོང་ག་ཅི་འདི་པར་ཕིའུམ་རེད་ཤག་དེ། ཨ་ནི་འདི་ལན་ཀོང་ག་ཅི་ཁྲིམ་རེད་ཤག་ཁྲིམ། ཚང་མ་ཊེསི་བྱེད་ཤུགས་ལ་ཡ་སོ་སོ་ཡག་པོ་ཕན་ཐོགས་ཡིན་འདྲ་འགྲོ་བྱས་ན་ཤུགས་ལ་ཉོ་ཡ་ཡོད་ར། ཨ་ནི་འདི་ཀེ་ར་སི་ཏཱ་སི་སྐྲ་གི་བྷྲེན་ཌི་རེད་དོ། འོ་འདི་སྣུམ། ཨ་ལས་སྣུམ་མ་རེད་ཤག་ཤམ་པུ་རེད། ཤམ་པུ། ཤམ་པུ་ཧའི་ཌེ་རེ་ཊིང་ཤམ་པུ་རེད་ཤག་ཨ་ནི་འདི་ཌི་ཨོར་ག་ཅི་ཁོ་ཚོ་འདི་ཁྲིམ་རེད་དོ། སེ་རམ་རེད་ཤག་ཨེ་འདྲ་འགྲོ་ཤག་ཨ་ནི་འདི་སེ་ཕོ་ར་ག་ཅི་མཱ་སི་ཀི། འོ་ང་འདི་ཁ་ས་སེ་ཕོ་ར་ག་ཅི་བྷྲེན་ཌི་ག་ཅི་འདི་ཉོས་ཡིན་པ་མེག་ཨབ། ཨ་ནི་སེ་ཕོ་ར་ལ་བྷྲེན་ཌི་ཡོད་རྒྱུ་ག་ཅི་མང་ཆེ་མེག་ཨབ་བྷྲེན་ཌི་ཚང་མ་འདི་བླུགས་རེད་དེ། ཨ་ནི་འདི་ལ་ད་བོག་སི་ཆུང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 ་འདྲ་ཡོད་སོང་སྟོན་གོ། ཆོག་ཚ་ལ། འདི་ངས་དང་པོ་ཕྲུ་གུ་མ་སྐྱེས་སྔོན་ལ་བཟོ་བསམ་སོང་ད། ཕྲུ་གུ་ཡོད་དུས་བཟོས་ཐང་ཆད་འདུག་ཨ་ནི་མང་ཆེ་ངལ་གསོ་རྒྱག་བསྡད་ཡིན་པ། ཨ་ནི་བཟོ་ཡ་རག་མ་སོང་། ཨ་ནི་ཕྲུ་གུ་སྐྱེས་ཚར་ར་ད་འོ་སི་འགྲོ་ཞིག་འདུག་འོ་དེ་བྱས་ཙང་དེ་རིང་བི་ཌི་ཡོ་བཟོ་འོ་བསམ་སོང་། འོ་བོག་སི་ནི་ཅོ་ཏོ་ད་སེ་ཕོ་ར་ག་ཅི། འདི་ལ་ཅ་ལག་ག་རེ་ག་རེ་ཡོད་མེད་ཚང་མ་བྲིས་ཤག་འདི་སྒང་ལ། ཅ་ལག་24་ཡོད་རེད་ད། ཀེ་ལེན་ཌར། ཨེཌ་ཝེན་ཊི་ཀེ་ལེན་ཌར་ལབ་ད། ཕ་རེན་ཆི་ནང་ནས་ཀེ་ལེན་ཌར་ཡེ་དུ་ལ་ཝང་ལབ་རེད། ཆེ། གང་ཤག་ར། ག་ཡིན་འདྲ་ཆེ། སེ་ཕོ་ར་ཨོལ་བིའུ་ཊི་སི་ཊོར་ལ་བྲིས་ཤག་འདི་བོག་སི་ཚང་མ་ཡིན་འདྲ་ཆེ་ནི་ཡོད། ཨ་ནི་གཅིག་གཅིག་ཁ་ཕྱེ། ཨ་ནི་བུ་ལ་ནི་ཅ་ལག་ཡིན་འདྲ་མེག་ཨབ་ག་ཅི་ཅ་ལག་ཡིན་འདྲ་བླུགས་ཤག་འདི་ངའི་བི་ཌི་ཡོ་འདི་ཉི་མ་ལོ་ཡི་བཟོ་དགོས་བསམ་སོང་ད་ལྟ་བཟོ་ཡ་བྱུང་མ་སོང་། ཨ་ནི་ད་ལོ་ད་ངས་ཡིན་གཅིག་མིན་གཅིག་བཟོ་དགོས་ལ་ཡིན་པ་ངའི་ཁྱོ་ག་ལ། བོག་སི་ནམ་བར་དང་པོ་དེ། བོག་སི་ནམ་བར་དང་པོ་དེ་ལ། ཕེན་ཊི་གི་ཅི་ཆིན་ཅི་ཞིག་ཏུ་དེ། How many carats diamond bomb དེ་རེད་ཤག་འོ་སྙིང་རྗེ་ལ་ཆིན་ཅི་ཆིན་ཅི་ཞིག་ཏུ། Very cute ད་དེ། ཚང་མ་མང་ཆེ་ཊེ་རེ་ཝལ་སའི་ཛི་ཨ་ནི་དངོས་གནས་རི་ཡལ་སའི་ཛི་ཡོད་ཡོད་ས་རེད་ཁོང་ཚོ་འདི་ལ། Number 2. Number 2, Rare Beauty, Selena Gomez གི་brand. ཁོ་འདི་ལིབ་སི་ཊིག་རེད་ཤག་ཁ་ལ་བྱུག་ཡ། ཚོན་ཁྲ་བོ་སིན་ཅོག་འགྲོ་ཞིག་འདུག་ད། Brown རེད་ཤག་ད། Brown འགྲོ། Light brown འགྲོ། འདི་འགྲོ་ཅི་རེད་ཤག Chocolate brown འགྲོ། གཉིས་པ་བྱས། ནམ་བར་གསུམ་པ། ནམ་བར་གསུམ་པ་དེ་Ordinary ག་ཅི་རེད་དེ། Hyaluronic acid hydration support རེད་དེ། འདི་ཡག་ཏོག་འགྲོ་ཞིག་འདུག་ད། Appliqué quelques gouttes sur le visage matin et soir, étape de la routine après un nettoyage. Hydrating cream འགྲོ་ཅི་རེད་ཤག་མཐོང་ད་ཡང་དེ་Ordinary། དེ་འོ་ཆེན་པོ་འགྲོ་ཞིག་འདུག་ད། ཞེ་དྲག་ཆུང་ཆུང་མི་འདུག་ནམ་བར་གསུམ་པ། ནམ་བར་བཞི་པ་ཧོ་ཐོ། ནམ་བར་བཞི་པ་དེ་ལ་ཡོད་ས་མ། ད་ཚང་མ་ཡང་འདྲ་སྟོན་གི་མ་ཤི་དེ། འདི་འོག་ལ་ཡང་བོག་སི་འདུག་ང་ཚོ་དེ། ནམ་བར་བཞི་པ་འོག་ལ་ཡོད་ས་རེད་ཟེར་ནས་འདི་ལ་ཡོད་རྒྱུ་དེ་ཚོ་ཆེ་འོང་ར། འདི་ནམ་བར་ལྔ་པ་རེད་ཤི་དེ། ནམ་བར་ལྔ་པ་འདི་གར་དུ། ཨ་ལེ་ཊར་ཊི། ཊར་ཊི་ལ་ཡིན་དེ་ག་ས་བྷི་རེན་ཌི་ཅིག་ཡོད། སེ་ཕོ་ར་བུ་ལ་འོང་དེ་རེད་ཤག་དེ། མ་སི་ཀ་ར་རེད་ཤག་དེ། འདི་ཊེ་ཝལ་སའི་ཛི་རེད་ཤག་ཆུང་ཆུང་དེ་རེད་ཤག་ཆེན་པོ་ཞེ་དྲག་མི་འདུག 6. འདི་རི་ཧ་ན་ཅིག་རེད་ཤག Fenty Skin Fat Water ལབ་ཡ་དེ་རེད་ཤག་འདི་ཊེ་ཝལ་སའི་ཛི་རེད་ཤག་ཡིན་ནའི་འོ་སེ་འོ་དུ་འདི་ཆུང་ཆུང་ཞེ་དྲག་མི་འདུག་འོ་སེ། Pore Refining Toner Serum རེད་ཤག་དེ། 7 མི་འདུག་པེད་དེ་ཁ་ཕྱེ་བཞག་གོ། ཨོ། ལེ་ས། Benefit གི་ཅིག་Gimme Brow། Brow། དེ་ཁ་ས་མིག་སྤུ་བྱུག་ཡ་ཅིག་འོང་དེ་ཡིན་ས་རེད་དེ། དེ་མིག་སྤུ་བ་ཅིག་རེད་ཤག་དེ། མིག་སྤུ་ལ་ཡོད་འདྲ་ཅིག་རེད་ད། ང་དེ་ཕར་སི་ཊི་ཊའིམ་ཡིན་ད་བྱུག་མྱོང་ངོ་རོ་མེད་འདྲ་འདྲ། Number 9. འདི་Erborian Milk and Peel Mask རེད་ཤག་ཆུང་ཆུང་ཊེ་ཝལ་སའི་ཛི་རེད་ཤག་དེ། མ་སི་ཀ་སྐར་མ་5 ཅིག་ཡག་ཏོག་ཏོ་འདུག་ད་དེ་ཚོ། བོག་སི་སྟོང་པ་ནང་དུ། ནམ་བར་11། འདི་Huda Beauty travel size རེད་ཤག་ཆུང་ཆུང་རེད་ཤག Diamond Balm རེད་ཤག་དེ། Baume à lèvres། ཆུང་ཆུང་ཞིག་འདུག་དེ། པེ་ཀེ་ཇིང་འོ་ནི་ཉིན་འཇོག་འདུག་ད། ཡོག་གོར་རྒྱག་འདུག་ཨེ་འདྲ་འགྲོ་རེད་ཤག་དེ། མཇལ། དུང་ནས་ཡོག་གོར་རྒྱག་འདུག་དེ། མཇལ་འདུག་དེ། ནམ་བར་12། Innisfree ཟེར། འདི་ནི་གོ་མྱོང་མི་འདུག་ད་བྷི་རེན་ཌི། ཚང་མ་ཡང་འདི་ག་ས་སེ་ཕོ་ར་ལ་ཡོད་རྒྱུ་རང་རེད། Hydrating Sleeping Mask with Green Tea རེད་ཤག་ཚང་མ་ནི་སའི་ཛི་ཨེ་འདྲ་འགྲོ་ཞིག་འདུག་ངའི་ལག་པ་སའི་ཛི་འགྲོ་ཞིག་འདུག་ད། འདི་དྲི་མ་འདི་ནས་འོ་རུ་ཁ་ལ་ཡོད་འདུག་ད། Respire, nettoyant visage naturel ལ་སྟེ། གདོང་པ་བཀྲུ་ཡ་རེད། གདོང་པ་བཀྲུ་ཡ་ཡི་ཙི་ནེ་ཅུ་རལ་གི། ཡི་ཙི་རེད་ཤག་ཡི་ཙི། ཡི་ཙི་ཆུང་ཆུང་ཞིག་ད་འདི་ངའི་ཁྱོ་ག་དགའ་མདོག་ཞིག་ཁོ་ཡི་ཙི་དོ་ཡི་ཙི་འགྲོ་འདྲ་འགྲོ་གི་མ་ཞིག་འགྲོ་མ་རེད་ད། ལི་ཀུའིཌ་ག་ཅིག་ཡི་ཙི་དོ་ང་ཚོ་འོ་འདི་ཅེ་དགའ་འོ་མི་འདུག་གོ། ཐ་མ་གཅིག་གི་ཁོ་གཟུགས་པོ་བཀྲུ་དེ་ཡོད་ཚེ་ངས་འདི་ཁ་ས་སྤུ་གུ་ག་ཅིག་དུག་ལོག་ཙམ་ཙམ་གཙོ་བོ་ཡོད་ཞེ་ནང་གཙོ་བོ་ཡིན་དེ་ཡོད་ཚེ་དེ་ས་བོན་དུ་མག་སེ་ལ་ནི་རྡོ་ཅིག་ཡི་ཙི་ཆེན་པོ་ཞུ། འོ་འདི་སྤུ་གུ་གཉིས་དུག་ལོག་བཀྲུ་ག་ཆེ་ཡིན་པ། ཁོ་གཟུགས་པོ་བཀྲུ་ཡ་ཡི་ཙི་རེད་བསམ་བྱས་ནི་ཁོ་གཟུགས་པོ་ཁོ་རང་ཅིག་གཟུགས་པོ་བཀྲུ་ཤག་ད། སྐྲ་ཡི་མཉམ་དུ་བཀྲུ་ཤག་འདུག་ད་ལས་ལ་སྐྲ་ཚང་མ་ཟིང་དེ་ཞིག་གོ་བྱས་ཆོག་ཚོ། ངས་ཁོ་ལ་ལབ་ཡིན་པ། ཁྱོད་ག་རེ་ཡི་ཙི་བཀྲུ་ཡིན་ལབ་ཡིན་པ། དཔལ་རྡོ་འགྲོ་ཡི་ཙི་ཆེན་པོ་ཞིག་ཏུ་འོ་འདི་ཡི་བཀྲུ་ཡིན་ལབ། འོ་འདི་སྤུ་གུ་འཛོལ་བའི་ཅི་འདི་ཁ་ས་དུག་ལོག་བཀྲུ་ཡ་ཡི་ཙི་རེད་ལབ་ཡིན་པ་ངས་ཁོ་ལ། ས་སོ། དེ་ལ་བོགས་གཅིག་བོགས་གཅིག་དེ་ལ་ཡིན་འདི་འདུག Patch the Good Night Fight ཟེར། Clear Skin Mini Sheet Mask། མཱ་སི་ཀི་འགྲོ་འདི་འགྲོ་ཆུང་ཆུང་ཞིག་འདུག་ཁ་འདི་བྷི་རེན་ཌི་ཧ་གོ་མ་སོང་ག་རེ་ཡིན། ཁ་ཤས་མཐོང་མྱོང་མི་འདུག་ད་བྷི་རེན་ཌི་ཡང་། ནམ་བར་14། འདི་སེ་ཕོ་ར་གི་གློ་སི་ཊི་ཝི་ནིལ་རེད་ཤག་ཁོ་ཚོན་ཁྲ་དམར་པོ་ཡིན་ཟེར་དེ་པ་ཆེ་པ་ཆེ། All Powerful Red རེད་ཤག་ཨོ་ཨོ་ཨོ་མ་འོ་ད་ད་ད་འདི་ད། དངོས་གནས་གློ་སི་རང་རེད་ཤག་ཁྲི་སི་མ་སི་ལ་གོན་ཡ་ཅི་ཚོན་ཁྲ་རང་རེད་ཤག་ད་འདི་ད། དྲི་མ་འོ་ཞིམ་པོ་འདུག་ད། ཚང་མ་ཚར་ལེ་ཡོད་ད། ནམ་བར་16། Makeup eraser ཟེར། Erase all makeup with just water ལ། གསར་པ་འདུག་ད་དེ་མཐོང་མྱོང་མི་འདུག་དེ། ཊི་ཤུ་འདྲ་ཞིག་འདུག་ནི། འོ་འདི་གས་ནི་ཆུ་རློན་པ་བཟོ། ཨ་ནི་མེ་ཀབ་ཚང་མ་རི་མུབ་བྱེད་ཀྱི་རེད་ས། ཡག་པོ་འདུག་ད་དོན་དག་དེ་ལ་ཁ་ཊི་ཤར་ཊི། ཨ་ནི་ཤུགས་ལ་སོ་སོ་དེ། ངའི་བེ་ཊི་རི་རྫོགས་སོང་། བེ་ཊི་རི་ཞིག་ལེན་ག་འགྲོ་ཡིན། Number 22. ནི་ཡག་པོ་གྱུར་ཤག་ད། འདི་ན་ཏ་ཤ་ཌེ་ནོ་ན་ལབ་ཡ་རེད་ཤག་འདི་མེ་ཀབ་ཨར་ཊིསི་ཅིག་རེད་དོ། འོ་འདི་གས་ནི་པེ་ལེཊ་བཟོ་འདུག་ད། པེ་ལེཊ་མེ་ཀབ་ཨའི་ཤེ་ཌོ་པེ་ལེཊ་དོ། ཨེ་འདྲ་འདྲ་རྐང་18ལ་ཆེན་པོ་ཞིག་འདུག་ད། ཡིན་ནའི་དེ་ལ་སྒོར་མོ་100དང་ཁ་ཤས་ཨེ་འདྲ་ཅིག་བཙོང་འདུག་ད། ད་འདི་གོང་ཆེ་ཤོས་འདྲ་བོ་ཅིག་རེད་ཤག་པེ་ལེཊ། དེ་ང་ལ་མི་ནི་པེ་ལེཊ་ཊེ་ཝེལ་སའི་ཛི་ཅིག་རག་སོང་། ཚོན་ཁྲ་སྙིང་རྗེ་པོ་འདུག་ད་དེ། དཔེ་ཤི་མར་བྱས་བྱས་འདྲ་འདྲ། སིམ་པལ་ཨའི་མེ་ཀབ་བྱས་རེད་ཤག་ད་དེ། སྙིང་རྗེ་པོ་འདུག་ཚོན་ཁྲ་ཚང་མ། སིམ་པལ་ཡིན་མདོག་ཁ་པོ་འདུག་དེ། ཨེ་འདྲ་འདྲ་བྱས། མི་ཤེས་དེ་བུ་ལ། རེན་ག་ཅི། རེན་ག་ཅི་རེད་ཤག་བྷི་རེན་ཌི། Gentle Cleansing Milk རེད་ཤག་དེ་དེ། འོ་མ་ཡི་བཀྲུ་ཡ་རེད་ཤག་དེ། ད་རེས་ངས་ས་ཆ། འདི་ བྷི་རེན་ཌི་ག་རེ་འདུག Fresh ག་ཅི་རེད་ཤག Rose Deep Hydrating Face Cream རེད་ཤག་ད་དེ། དགུན་ཁ་ལ་འོ་སི་གདོང་པ་ཚང་མ་ཌི་རའི་ཆགས་འགྲོ་འདུག་ཨ་ནི་ཧའི་ཌེ་རེ་ཊིང་ཀི་རིམ་འདི་ཚོ་ཡག་པོ་འདུག་ད་དེ་ག་འདྲ་འགྲོ་ཤེས་ན་ཊ་རའི་བྱེད་བྱེད་ངས་ཁྱོད་ཚོ་ལ་ཚང་མ་ལབ་པ་ཞུ་ལ། འདི་ཝའོ་ལ་བྱེད་དེ་ལ་ནམ་བར་མི་འདུག་འདི་ཡང་དམིགས་བསལ་ང་ཚོ་ཉན་པ་འདྲ་བོ་ད་ག་སེ་འདྲ་འདྲ་བླུགས་ཡིན་ས་རེད། བེ་ནི་ཕིཊ་དེ་ཅི་དེ་ག་ས་སེ་ཕོ་ར་ཅི་ཁོང་ཚོ་དེ་ལ་མེག་ཨབ་བྱེད་མཁན་ད་ཨེ་འདྲ་འགྲོ་ཡོད། ཁོང་ཚོ་བེ་ནི་ཕིཊ་ག་ཅི་དེ་ཊིན་ཊིང་ཨོ་ཕར་ས། མིག་སྤུ་ཀོ་ལོ་ར་སིོན་སོག་སིལ། མིག་སྤུ་ཚོན་ཁྲ་བཏང་ཡོད། འོན་ཏེ་ཁོང་ཚོ་ཨོ་ཕར་བྱེད་ཡོད་ལ་ཤ་ཐོ་དེ། དེ་མཉམ་དུ་ཁྱེར་འགྲོ་ཟེར། ཆེ་ཨ་ནི་ཨེ་ཊིན། འདི་ཨ་ན་སི་ཏ་སི་ཡ་ག་ཅི་དེ་རེད་ཤག་གར་དུ་དེ་བྷོ་རོ་ཕི་རི་ཛི་བྷོ་རོ་སི་ཊའི་ལིང་ཝེག་སི་རེད་ཤག་ཨོ་ཁྱེད་ཚོ་ཊེ་རན་སི་པེ་རེན་ཊི་རེད་ཤག་ཨི་ལག་པ། ནི་ཝེག་སི་རེད་ཤག་ད་ལྟ་དེ་ཊེ་རན་སི་པེ་རེན་ཊི་འདྲ་བོ་ཅིག་རེད་ཤག་ཁྱེད་ཚོ་ཤི་ད། དེ་བེད་སྤྱོད་བཏང་མྱོང་མེད་ད། མིག་སྤུ་དེ་ཚོ་ཡག་པོ་བྱས་ནས་བསྡད་ཆོག་ཡ་ཆེད་དུ་ཡིན་ཟེར། ཁྱེད་ཚོ་ཤི་ད་ད་དེ། ཨ་ན་སི་ཏ་སི་ཡ་ག་ཅི་དེ་ག་ས་མིག་སྤུ་བཟོ་ཡ་དེ་ཡིན་གྱི་རེད་བསམ་སོང་ད། ཝེག་སི་རེད་ཤག་15. Damn girls. Too Faced ག་ཅི། བར་དུ། མཇུག་ཏུ་ཆུང་ཆུང་རེད་ཤག Too Faced ག་ཅི་གར་དུ། ཨོ་མ་སི་ཀ་ར་རེད་ཤག་ཧེ་ཆེ། ད་ཅི་ཊར་ཊི་ག་ཅི་དེ་ཆུང་ཆུང་ཞིག་ད་དེ་ཡོད་ཆེན་པོ་འདུག་ད། ངས་མ་སི་ཀ་ར་འདི་བྱུག་ཡ། ལོ་རེལ་ག་ཅི་འདི་བྱུག་ཡ། ཨོ་སི་ཡག་པོ་འགྲོ་ཤི་འདུག་ལོ་རེལ་པ་ར་ཌའི་སི་འགྲོ་ཤི་ལ་ཡོད་འདུག་17། ཚང་མ་ཁོང་ཚོ་1 2 3 4 ཕྱིན་བཞག་མི་འདུག་གང་བྱུང་བྱུང་བཞག་བཞག་འདུག་འདི་ཨོ་ལ་པི་ལེག་སི་ག་ཅི་རེད་ཤག Hair Perfector repairs and strengthen all hair types. ག་འདྲ་ཤམ་པུ་རེད་ག་རེད། Use before shampoo, not a conditioner. It's a bond builder. ཤམ་པུ་ཡི་སྔོན་ལ་བྱུག་འདུག་ཁྱེད་ཚོ་ཞིག་ཏུ་ད་ནི་ཨོ་ལ་པི་ལེག་སི་ལ་དེ་ཡང་སྐྲ་བ་ཅི་དེ་བྷི་རེན་ཌི་ཡག་པོ་འགྲོ་ཤི་རེད་ད། ཨོ་ལ་པི་ལེག་སི་བྱས་ཀེ་ར་སི་ཏཱ་སི་ལ་ཡ་ད། འོ་འདི་ཚོ་བྷི་རེན་ཌི་ཨོ་སི་ཡག་པོ་འགྲོ་ཚིག་གོ་སྐྲ་བ་ཅི། འདི་ཆེན་པོ་ཞིག་ཏུ་ད་ནི། མེག་སི་ཧན་ཌི་གི་cleansing spray, spray nettoyant རེད་ཤག Lavender eucalyptus རེད་ཤག་དྲི་མ་འདྲ་འདྲ་ཞིག་འདི་ཕ་མ་སི་ལ་བཙོང་གི་ཡོད་རེད། Pure Essentiel གི་ཅི། འོ་འདི་དྲི་མ་ཁ་ཐ། Lavender eucalyptus། Just. ཨོ། འདི་ཟུར་ལ་ཨོ་པན་མི་ལ་བཤད། Surprise here ཟེར། ཨོ་འདི་ལ་ཨོ་སར་པ་རའི་ཛི་མང་པོ་འགྲོ་ལུགས་བཤད་འདུག་ད། འདི་ག་24, 25, 23། ནམ་བར་དེ་ལ་བྲིས་ཤག་དེ་ལ་ཡི་ཅིག་འདུག་ནམ་བར་4་ཐམས་ཅད་མཉམ་མ་ས་དེ་ལ་བཞག་ཤག་འདུག་དེ། ནམ་བར་4་དང་7། འདི་འཇོག་ཤག་འདུག་དེ། ཨོ་པན་མི་ལ་བཞག་འདུག་བོག་སི་འཇོག་ཤག་འདུག་ནམ་བར་4་བྱས་པ་དང་པོ། Moroccan oil treatment རེད་ཤག for all hair types. འདི་ཕལ་ཆེར་སྣུམ་ཡིན་ས་རེད་ད། Apply a small amount of damp or dry hair ལ། ང་ཁ་ཚིག་སྐྲ་བཀྲུ་རྗེས་སྣུམ་ཚད་ཡིན་པ་སྣུམ་མི་འདུག་ང་ལ། ལག་ད་སྣུམ་ཅིག་ར་ཆིན་ཅི་ཞིག་འདུག Moroccan oil རེད་ཤག་ད་དེ། དྲི་མ་ག་འདྲ་འདུག་ཞིག་འདུག་ད། དྲི་མ་ཞིམ་པ་ལ། དྲི་མ་ཡོད་ཞིམ་པོ་འདུག་ད་དེ། Moroccan oil number 4། དེ་ཉར་བསྡད་ན་འགྲིག་ས་རེད། སོ་སོ་མེག་ཨབ་ལྟ་བུ་དང་ཨེ་འདྲ་འགྲོ་བླུགས་ས་འགྲོ། Number 7. Good Girl Carolina Herrera, New York. Perfume རེད་ཤག་ད་དེ། Oxygen just. ཨོའི། ཧིལ་ཅིག་རེད་ཤག་ད། དྲི་མ་ཞིམ་པོ་འདུག་ད་འདི་ནི། དྲི་མ་ཡང་ཞིམ་པོ་འདུག་ཕིས་ཕིས་བྱས་ཏེ་ཕིས་ཕིས་བྱས་ཏེ་མ་རེད་ཤག་སི་པི་རེ་མ་རེད་ཤག་ཨེ་འདྲ་རང་བྱོས་དེ་རེད་ཤག་ཡིན་ད་ཁོ་ཤི་ཐུ་པར་ཕིའུམ་རེད་ལབ་ནས་ཡིད་ཆེས་ས་མ་རེད། ངས་ད་ལྟ་ཁྱོ་ག་ལ་སྐད་ཆ་དྲིས་གོ་ག་རེ་འདུག་ལབ། 23. RMS Beauty ཟེར། Bronzer à l'huile de buriti, buriti. Bronzer. Bronzer. འདི་གསར་པ་རེད་ཤག་ད་འདི་གོ་མྱོང་མི་འདུག་བྷི་རེན་ནིའུ། བྷྲོན་ཛི་བྱས་ག་ཅི་རེད་ཤག་ག་བྷྲོན་ཛི་བྱས་ལབ་ན། Bronzer à l'huile. སོ་སོ། སོ་སོ་འདི་ག་ས། ཏིས་མེཊ་ཆགས་ཉེ་འགྲོ་ན། འདི་ཨེ་འདྲའི་བྱུང་ན་ནི་ཏིས་མེཊ་ཆགས་ཡོད་རེད་ལབ་འདུག་ང་ད་དཀར་པོ་དཀར་པོ་ཡོད་ར་ལམ་སང་མཐོང་ཐུབ་ཀྱི་འདུག་ལམ་སང་བྷྲོན་ཛི་ཆགས་ཀྱི་རེད་ལབ་འདུག་ཁོང་ཚོ། ཁ་མེག་ཨབ་འགྲོ་ཡིན་ན་འོ་ན་འགྲོ། པེ་ཀེ་ཇིང་སྙིང་རྗེ་འགྲོ་ཞིག་འདུག་ཨ་ནི་ལཱསི་ཊི་24་འདུག་སྟེ། 24་དེ་མེག་ཨབ་ཡིན་ས་རེད་ད། མེག་ཨབ་ས་ལིབ་སི་ཊིག་དེ། Charlotte Tilbury ལབ་ཞིག་འདུག་འོ་འདི་ཅི་རེད་ཤག་དེ། ཚོན་ཁྲ་སྙིང་རྗེ་ལ། ནིའུ་ཌི་པིང་ཀི་རེད་ཤག་ཚོན་ཁྲ་སྙིང་རྗེ་འདུག་དེ། དེ་ཡག་པོ་འདུག་ད། ཨ་ནི་ད་ལཱསི། ལཱསི་འོ་འདི་ལ་ཅ་ལག་མང་པོ་འདུག་ད་དེ། Juliette Has a Gun ཟེར་དེ་པར་ཕིའུམ་རེད་ཤག་དེ། འོ་འདི་སྙིང་རྗེ་ཞིག་འདུག་སུ་ཇོ་ལབ་ལ་བླུག་ཆོག་ཆོག་འགྲོ་ཞིག་འདུག་དེ། ཨལ་ཀོ་ཧོལ་དྲི་མ་འགྲོ་ཞིག་ག་འདུག་དེ། དྲི་མ་འོ་སི་འདུག་ད་ཡག་པོ་འདུག Juliette Has a Gun ཟེར། སྙིང་རྗེ་འགྲོ་ཞིག་འདུག་ཨ་ནི་ལེ། ཨའི། འདི་སྐེ་ལ་བཏགས་ཡ་རེད་ཤག་ལཱསི་ད་གིཕ་ཊི་ཡིན་ས་ར་ཁོང་ཚོ། འདི་བླ་པར་ཕིའུམ་བླུག་ཡ་རེད་ཤག་འདི་ཁོང་ཚོས་བྲིས་འདུག་ནི། འདི་ཁ་ཆེ་འདི་བླ་ནི་པར་ཕིའུམ་ཕིས་ཕིས་འདུག་ཨ་ནི་པར་ཕིའུམ་དྲི་མ་དེ་དེ་ཊའིབ་འདི་རེད་ཤག་འདི་ཡིན་མདོག་འདུག་ད། པར་ཕིའུམ་ཁ་ཤས་དྲི་མ་རྒྱུན་རིང་པོ་དེ་མི་འདུག་ཨ་ནི་ཨེ་འདྲ་འདྲ་བོ་ཅིག་འདུག་ལ་པར་ཕིའུམ་ཏོ། ཨ་ནི་དྲི་མ་རྒྱུན་རིང་པོ་དེ་ཉིད་ཊའིབ་རེད་ཤག་ཨང་ལེ། འདི་ལ་ཊི་ཤུ་འགྲོ་ཨ་ཅོ་འགྲོ་ནག་པོ་འགྲོ་ཞིག་འདུག་འདི་ལ་པར་ཕིའུམ་དང་ཤིང་ཐམས་ཅད་དེ་གཏོང་བ། Juliette Has a Gun ལབ་དེ། ཨ་ནི་དེ་ཉི་མ་ཉིན་གང་གོན་བསྡད་ན་ནི་དྲི་མ་ཁ་སླེབས་དགོས་ཟེར། དེ་ཁོང་ཚོ་ཡིན་མདོག་ཁ་བཟོ་འདུག་ད། ཨེ་ནས་ཆུ་རུ་རྒྱག་ཕྱི་ལོ་ཡ་རེད་ཤག་སྙིང་རྗེ་བོ་ཡིན་འདུག་དེ། རེད་འགྲོ་ཤག་ད། དྲི་མ་ཡོད་ཞིམ་པོ་འདུག་ད། འོ་ཡ་ད་ད་ག་རང་རེད་ཤག་ནི་ཚར་སོང་ད། བོག་སི་ཚང་མ་ལོ་ཁ་ཕྱེ་ཚར་ཡིན། ཇུ་གུ་གཙོ་བོ་འགྲོ་འདུག་བོག་སི་ཡིན་མདོག་ཁ་བཟོ་འདུག་ཡ་ད་དེ་སེ་ཕོ་ར་All Star Beauty གི All Beauty Stars། ཉི་མ་ལོ་ཆེ་བོ་བསམ་སྟ་ཆེ་ཐུབ་མ་སོང་། ཨ་ནི་ད་ལོ་ཆེ་ར་སོ། ཅ་ལག་ཚང་མ་ཆུང་ཆུང་ཕྱིན་ཏེ་འདི་ལ་ཤ་ཤ་ཡིན་ཏེ། ཚང་མ་ཊེ་ཝེལ་སའི་ཛི་འདྲ་བོ་ཅིག་རེད་འདུག་ད་ཡིན་ནའི་འགྲིག་འདུག་ཨོ་ཆེན་པོ་འགྲོ་ཞིག་འདུག་ཨ་དེ་ཚོ། འདི་སྐེ་ལ་ལྟ་ཡ་དེ། ན་ཏ་ཤ་ཇེ་ནུ་ལ་ལ་ཡ་དེ་ཨོ་གོང་ཆེན་པོ་འགྲོ་ཞིག་རེད་ད་དེ་དོ། པར་ཕིའུམ། པར་ཕིའུམ་འགྲོ་ཆེ་ཡིན་ད། ངས་ད་ལྟ་ཁྱོ་ག་ལ་སྐད་ཆ་དྲིས། ཨོ་ཡ་ནི་ཚང་མ་ལོ་ད་ག་རང་ཡིན་ད། ཨ་ནི་རྗེས་མ་ནེག་སི་ཊི་བི་ཌི་ཡོ་ལ་ཐུག་གོ། གུཌ་བའི། བེ་བི་ད་དུང་ཉལ་ཏེ་ད་ཅི་ནི་སྐད་ཆ་བཤད་དེ་ཡིན་ད། ཨོ་ད་ངའི་ཁྱོ་ག་ཁོ་གཉིས་སླེབས་སོང་། ཁོ་གཉིས་ལབ་ན་ད་བེ་བི་མེག་སི། ཁོ་གཉིས་སླེབས་ཀྱི་ད་ལྟ་རང་སླེབས་སོང་། ཅེ་ཤེ་ཅེ་ཤེ་ཅེ་ཤེ། ཨོ་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཨའི་ཕོན་འདི་ལེན་ད་ཤི་ན་ན་ལ་ད་ཨའི་ཕོན་འདི་གོན་དེ། ངས་འདི་སྐད་ཆ་དྲིས་སོང་། ངས་འདི་མེ་ཀབ་འདི་ཚོ་ཁ་ཕྱེ་ཡིན། འདི་ག་རེ་ཡིན་རྒྱུ་བསམ། ལོ་གསར་རང་ཚོ་གདོང་པ་བྲིས་མེད། འདི་ག་རེ་ཡིན་རྒྱུ་བསམ་གི་འདུག་གདོང་པ་སྙིང་རྗེ་འདི་སྟོན་ཡ་རེད་ད། ད་ད་ད་ད། ག་རེ། འདི་ག་རེ་བསམ་གི་འདུག་འདི་ཧིལ་སི་རེད། ཧིལ་སི། འདི་ལིབ་སི་ཊིག་འདྲ་བོ་ཕྱིན་ས། ལིབ་སི་ཊིག་མ་རེད་དེ། འདི་ག་རེ། པར་ཕིའུམ། ཨོ་ལམ་སང་ཨ་གོ། ཨ་ལེ་པར་ཕིའུམ་ཚུ་ཚུ་ག་འདྲ་བྱེད། ཚུ་ཚུ་བྱས་མ་རེད་དེ། ཨེ་འདྲ་རེད་དེ་ཨེ་འདྲ་བྱས་རེད། ག་རེ། ཞིམ་པོ་འདུག་དྲི་མ། ཞིམ་པོ་འདུག་ཨ་མ་མ་ཞིམ་པོ་ཡོད། ཡིན་མདོག་ཁ་བཟོ་མི་འདུག་འཇམ་པོ་འཇམ་པོ་བྱས་རེད། འདི་བྱས། འདི་མ་ཤི་ཡོད་མ་རེད། ད་25་days ཡ་ནི་དེ་ལ་ནི་ད་ཉི་མ་རེ་རེ་ལ་ཉན་པ་རེད། འོ་ཙི་ཟེར། ཆེན་པོ་ཆེན་པོ་རེད་ད། ད་ཆུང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 ་ནི་མི་ཀུན་གྱི་སི་བུ་300་400་འདི་ལ་འོ་འདི་རེད། ཨ་ལས་དངོས་གནས་བྱས་ན་ཊོ་ཊལ་ཝེ་ལིའུ་འདི་379་འདྲ་བོ་ཅིག་རེད་ཤག་ཨ་ནི་ངའི་སྒོར་མོ་129་ལ་བྱས་ནས་ཁོང་ཚོ་སེ་ཕོ་ར་ལ་བཙོང་འདུག་འོ་འདི་རེད། འདི་ད་ལེ་སྐྱེལ་ད། སུ་ལ། ཁྱོད་ལ། ཨ་འདྲ་ཡག་པོ་འདུག་གི། ད་ད་དྲི་མ་སྣོམ་འདུག་ཨ་མ། འདི་ག་རེ་ཡིན་མདོག་ཁ་འདུག་ལབ་པ། འདི་ཁ་ཕྱེ་རེད་ཤག་ཁ་ཕྱེ་ཨ་ནི་སྦུག་ལ་ནི་པར་ཕིའུམ་ཙི་ཙི་གཏོར་རེད་ཤག་ཨ་ནི་ཉི་མ་ཉིན་གང་དྲི་མ་ཁ་དེ། ཨེ་སྙིང་རྗེ། ཡག་ད་དེ། སྙིང་རྗེ་ན། ཁྱོད་ལ་ཏག་ཏག་རེད། ད་ཁྱོད་ལས་ཀ་ལ་འགྲོ་ཡ་མ་ནང་ནས་པར་ཕིའུམ་འཐུ་ཅི། ཨ་ལྟད་མོ་ཙི། ཁ་ལ་བ་རེད། ལྟད་མོ་ཙི། ཙི་འདི་ལ་དེ། ངས་ཕོ་ལོ་མོ་ལོ་འགྲོ་ཆེ་དེ་ཤི། ལྟད་མོ་ཙི་འགྲོ་ཤི་ལ་དེ་ཤི། དེ། ཅི་མི་འདུག་ཁར་ད་ད་ནི། ཁར། ད་ག་ནི་ད་ལིབ་སི་ཊིག་རེད། ལིབ་སི་ཊིག་ད་ད་ཨེ་འདྲ་འགྲོ་ཤི། ཨོ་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 ད། ཞུ་མང་པོ་འདུག་ད་མོ་བི་ཌི་ཡོ་དེ་སྔོན་མ་ནས་བཟོ་དེ་བཟོ་བ་ལགས་རེད་ད། མ་ད་ཡུ་ཊུབ་ང་ཚོ་ཡུ་ཊུབ་ལ་ཡུ་ཊུབ་བི་ཌི་ཡོ་བཟོ། ད་ཁྱོད་ངེད་ཀྱི་ང་ཚོ་ཡུ་ཊུབ་མ་བཟོ་སྔོན་ནས་གོ་ར་མོ་ལབ་ཀྱི་འདུག་ཡུ་ཊུབ་མ་བཟོ། ཡ་ར། ང་ཚོ་ཡུ་ཊུབ་གི་བི་ཌིའོ་མ་བཟོ་སྔོན་ལ་ར། ངོ་མ་ནི་ལ་ཨ་འདྲི་ཡོད་རེད་འདི་ཡོད་རེད་ལ་མོ་བི་ཌིའོ་འདི་ལྟ་ཡོད་སྐྱོ་འགྲོ་མཐོང་སོང་། ད་མི་ཚེ་ལ་ནི་ཁྱད་མཚར་འདུག་ཨ། ད་མི་བཟོ་ཡོད་སྐྱོ་མེད། སྐྱེ་མི་གཞན་པ་འདི་བཟོ་ཡོད་སྐྱོ་ང་ལ་རྟག་པར་སྟོན་གི་རེད། འདི་ཡོད་རེད་འདི་ཡོད་རེད་མོ་ཉོ་ཡིན་ཉོ་ཡིན་འགྲོ་ལ་ཞུ་ལ་ས། ག་ལེ་ག་ལེ་བེ་བེ་མེག་སི། ད། ཨ་མ། ད་ཕའི་ནལ་ལི། སོ་སོ་ཉོ། ཨ་ནི་སོ་སོ་བི་ཌིའོ་བཟོ་གི་འདུག་ཡག་པོ་མ་རེད། ཡག་པོ་རེད་མ་ཡག་པོ་རེད། ཡིན་ན་མི་ཚེ་ལ་ཡིན་ན། འགྱུར་བ་ཐེབས་ན་ཞུ་ཐེབས་གི་འདུག་ད་ཁོ་ཡག་ལ། འདི་མེ་ཀབ་ཨེ་མིག་ལ་ཆོད་ཡ་ཡོད། འདི་འདྲ་ཆེན་པོ་བྱས་ནས་བཙོང་གི་རེད་དངོས་གནས་བྱས་ན། ཆེན་པོ་གང་ཆེན་པོ་ཨེ། ཆེན་པོ་ངས་ང་ལ་ཆེན་པོ་ཨེ་འདི་འདྲ་ད། ཡིན་ན་ད་སྒོར་མོ་30 40་འདྲ་ཏིག་ད། དངོས་གནས་མོ་ཅི་བྷི་རེན་ཌི་དེ་ལ་ག་ཚོད་སྤྲད་པ་རེད་ཟེར། 120། མིག་ལ་ཆེ། ཁོང་ཆེན་པོ་འདྲ་བ་གི་ཁ་ཤས། ད་ག་ད་བེད་སྤྱོད་བཏང་ཡ་རེད་ཉལ་བསྡད་ཡ་རེད། ཉལ་བསྡད་ཅི་ཕྲུ་གུ་སྐྱེ་ཆེ་རེད་ད། ཚང་མ་ཡག་པོ་ཅིག་བཞག་འདུག་མ་རེད་སྐུ་ཉིད་ཁ་ས་ལ། ཟླ་བ་ཆ་ཚང་མ་ཤོག་ག་རེད། ཨེ། འདི་ཁྱོད་ཡོད་ག་རེད་ད། ག་རེ། གདོང་པ་བཀྲུ་ཡ། ང་ལ་རེད། ཨོ་ཡ་ད། རྒྱ་གར་ལས་འབྱོར་བ། རྒྱ་གར་ལས་འབྱོར་བ། ང་འདི་མ་ཤེས་གཟུགས་པོ་བཀྲུས་ན་གདོང་པ་བཀྲུས་ན་འདི་མ་ཤེས་ལི་ཀུའིཌ་འདྲ་བོ་ཞིག་འདུག་དེ་ང་ལ་ཙའི་གོ་ཚོ་ལ་ལ་ཙའི་མེད། ང་དགའ་གི་མི་འདུག་ན་ན་འདི་པ་པ། སེ་ཊིས་ཕའི་འདྲ་བོ་ཡོང་གི་མི་འདུག་འདི་འདྲ་བོ་ཞིག་རྒྱ་གར་ལས་འབྱོར་བ་ང་ཚོ། ད་དངོས་གནས་ད་བོད་ནས་ལས་ད་མེད་རྒྱ་གར་ནས་ཀྱི་རང་པོ་བསྡད་རོགས། ཚ་སྟ། ཨེ་ཉན་པ་དེ་འདི་ཚོའི་བླུགས་བཞག་འདུག་ད་ཊེ་སི་ཊི་བྱས་ཡོད། ཨ་མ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 ། པར་ཕིའུམ་མེད་དེ་དེ་ཚོ། ད་ཞུ། བུ་དུ་བུམ། ཨོ་སི་ཀུ། ཁ་དེ་མ་མའོ་འགྲོ་གོན་ཁི་ལེ། ངས་ཁུ་དུ་ངས་ཅི་དེ་ནི་རེ་ཞིག་ཁྱེད་ཤེས་ཏེ། ལིབ་སི་ཊིག་ཁ་ཆེ་རེད། མ་རེད་ངས་ལག་པ་ལ་ཁྱེད་ཤེས་ཏེ། ཁྱེད་མ་ག་ཨ་རེད། ཨེ་ད་ཚ་སྟ། ད་འདི་ཕ་ཆེ་ཕ་ཆེ་ཏག་ཏག་ཁོའི་ས་ཆ་རྫོགས་སྟ། ཨ་ནི་ཚང་མ་ལོ་ཚང་མ་ལོ་བཱའི་བཱའི། ཨ་བ་ཆི། ཨ་བ་ང་ཚོ་ད་དུང་པའི་ཁར་ངའི་གདོང་པ་ནག་པོ་འགྲོ་ནི། ང་ཚོ་ད་དུང་རང་ཚ་འདི་ལ་ཡོད་ད། ད་ལྟ་ནང་སྤོས་མེད།